བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས། ང་སྐལ་བཟང་ཕུན་ཚོགས་ལགས་ཀྱིས། ཨ་ནི་དེ་རིང་བརྙན་ཐུང་འདི་འདི་བྱ་འོས་འདུག་ང་རང་ཚོ་ཀ་ལི་ཡ་ཕོ་བྲང་ལ་ཨ་ནི་ད་ལྟ་ཀེམ་22ནས་མི་16། མི་16་16་བྱས་ཏེ་ནི་ཨ་ནི་ད་ལྟ་ཕོ་བྲང་ལ་ཞབས་བརྟན་ཅིག་ཚོགས་ཡོད་རེད། མ་ཎི་དུང་སྒྲུབ་བསགས་ཡོད་རེད་བ། ལོ་ལྟར་རེ་བཞིན་བསགས་ཡོད་རེད། ད་དེ་སང་ཉིན་མ་ནི་བསགས་བསྡད་ཡོད་རེད། ལོ་གཅིག་མ་ཎི་དུང་སྒྲུབ། ལོ་གཅིག་ཨ་མི་དེ་བ། ལོ་གཅིག་ཨ་ནི་བཛྲ་གུ་རུ་བྱས་ནས་བསགས་ཡོད་རེད་བ། ཨ་ནི་ངའི་ཡི་ད་ཡི་བརྙན་ཐུང་གཟིགས་མཁན་མང་པོ་ཅིག་གིས་ཨ་ནི་འདིའི་བི་ཌིའོ་འདི་ཕོ་བྲང་དང་ཨ་མི་དེ་བ་བསགས་ས་དེ་ད་བི་ཌིའོ་ཞིག་བརྒྱབ་བཏང་རོགས་བྱེད་དེ་མང་པོ་ཅིག་གིས་ལབ་ཤག་རོ། འདི་ཆེད་དུ་དམིགས་བསལ་དེ་རིང་ང་དེ་རང་ཕོ་བྲང་འགྲོ་བྱས། བི་ཌིའོ་རྒྱག་ཡིན། འདི་ཨ་ནི་ག་དུས་ནས་འགོ་བཙུགས་ཡོད་མེད། ཨ་མི་དེ་བ་བསགས་དང་མ་ཎི་དུང་སྒྲུབ་དེ་ག་དུས་ནས་འགོ་བཙུགས་ཡོད་མེད་དང་ག་ཅིག་བསགས་ཀྱི་ཡོད་མེད་དེའི་འགྲེལ་བཤད་ཚང་མ་ནི་ཡ་ག་ལ་ད་ལྟ་ང་རང་ཚོ་ཞབས་རིམ་གྱི་ཚོགས་མི་ཡོད་རེད། ཨ་ནི་ཁོ་རང་ཚོས་འགྲེལ་བཤད་རྒྱག་གི་རེད། ཡ་ཡ་ཐུགས་རྗེ་ཆེ། ཨོ་དུང་བཏང་སོང་། ད་གཞོན་དུས་ཡ་ཚོགས་ཡ་རེད། ད་གིན་ཚོུད་10་ལ་བྷི་རེག་བཏང་རེད། བར་གསེང་རེད། ད་དེ་ནས་11་ནས་ཡ་ཚོགས་དགོས་རེད། ཡ་ཡ་ད་དེ་ནས་ཚོགས་དགོས་འདུག་བརྙན་ཐུང་གསན་གཟིགས་གནང་མཁན་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ཨ་ནི་འཚམས་འདྲི་ཞུ་ཡས་དང་སྦྲགས་བྱས། ང་དེ་ད་ལྟ་ཀོ་ལི་གྷལ་དོན་ལྡན་གླིང་ཨ་ནི་ཞབས་རིམ་ཚོགས་ཆུང་གི་ཚོགས་མི་ཞིག་ཡིན། ད་ད་ལྟ་ངས་དེ་ཡ་ཀོ་ལི་གྷལ་དོན་ལྡན་གླིང་གི་ཡ་ཨ་ནི་ཞབས་རིམ་དུང་སྒྲུབ་དེ་ཚོགས་བྱས་ན་ཨ་ནི་ལོ་ག་ཚོད་འགྲོ་ཡོད་མེད་དང་། ཨ་ནི་ལོ་ག་རེ་ཡི་ལོ་ལ་ཚོགས་ཡོད་མེད་དེའི་སྐོར་ལ་ཡ་ཨ་ནི་ཅིག་ང་རང་གིས་ག་ཚོད་ཤེས་པ་ཞིག་ཨ་ནི་འགྲེལ་བཤད་ཐུང་ཐུང་ཅིག་རྒྱག་ཡིན། སྤྱིར་བཏང་ང་ཚོ་དེ་ཀོ་ལི་གྷལ་གཞིས་ཆགས་དེ་ཡ་1974་ལོ་ལ་འགོ་བཙུགས་བྱས་ནས་ཡ། དེ་ནས་ཨ་ནི་ཅིག་ཞབས་རིམ་འདི་ཚོ་ད་ཅིག་དཔལ་འབྱོར་དང་དེ་འདྲའི་གི་མཐུན་རྐྱེན་དང་དེ་འདྲའི་མེད་དུས་ཙམ་པ། སྤྱིར་བཏང་གི་དེའི་སྐབས་ནས་རང་ཨ་ནི་ཅིག་རྒན་རབས་དེ་ཚོ་གི་གང་ལྟར་ཞལ་འདེབས་ཞབས་རིམ་ང་རང་ཆུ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 ང་ད་ཅིག་སྒྲོལ་མ་རེད། མ་ཎི་རེད། བཛྲ་གུ་རུ་དེ་འདྲའི་ཆུང་ཆུང་དེ་འདྲའི་ཚོགས། ཨ་ནི་ཅིག་དབུ་མཛད་ཡིན་པ་ཡིན་ནའི་མི་མང་རང་གི་ནང་ནས་དོན་བྱས་དེ་འདྲའི་གི་ཚོགས་པའི་ཨ་ནི་ལོ་རྒྱུས་དེ་འདྲ་བཤད་འདུག་ཨ་ནི་ད་ལྟ་དུང་སྒྲུབ་དེ་ག་དུས་ཚོགས་ཡོད་རེད་ཟེར་ན། 1989འི་ལོ་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཞིང་ལ་ཕེབས་བྱས་ནས། ད་དེའི་འདས་མཆོད་ཀྱི་ཚུལ་དུ་ཡ་ད་ང་ཚོ་དེ་ཀོ་ལི་གྷལ་དོན་ལྡན་གླིང་ཨ་ནི་མི་མང་གི་ངོས་ནས་ཡ་ཨ་ནི་སྨོན་ལམ་ཅིག་ཚོགས་ནས། ཨོ་ད་དེ་འདྲས་བྱས་ནས་སྨོན་ལམ་ཅིག་ཚོགས་ཤག་ཨ་ནི་དེ་ནས་འགོ་བཙུགས་བྱས་བྱས་ད་ང་ཚོ་ཅིག་དུང་སྒྲུབ་ཨ་ནི་རེས་མོས་བྱས་ད་ག་འདྲས་ཚོགས་རེད་ཟེར་ན། ཨ་ནི་བཛྲ་གུ་རུ་དང་མ་ཎི་དེ་འདྲས་ཚོགས་ཤག་དེ་འདྲས་བྱས་ནས་ད་ལོ་ག་ལ་གང་འཚམ་ཅིག་ཨ་ནི་དེ་འདྲས་ལོ་གཅིག་མ་ཎི་ཚོགས། ལོ་གཅིག་བཛྲ་གུ་རུ་ཚོགས་བྱས་ནས། ཨ་ནི་ལོ་མང་པོ་ཅིག་ཚོགས་ཤག་ཨ་ནི་དེའི་སྐབས་དུ་བ་ལ་ཅིག་ད་ཅིག་དཔལ་འབྱོར་དང་མཐུན་རྐྱེན་ཞེ་དྲག་ཡོད་མ་རེད། ཡིན་ནའི་ད་ཅིག་མཚམས་མཚམས་ལ་ཡ་ཨ་ནི་ཅིག་ཉིན་གུང་གི་ཁ་ལག་དེ་ཚོ་མི་མང་ཁོ་རང་ཚོ་རང་གི་ནང་ནས་བཟོས་ནས་ཨ་ནི་ཁྱེར་བྱས་དེ་འདྲའི་ཚོགས་པའི་ལོ་རྒྱུས་དེ་འདྲའི་བཤད་ཡས་འདུག་ཨ་ནི་ད་ལྟའི་གི་ཆ་ལ་ཨ་ནི་ཅིག་ཚོགས་སྟངས་དེ་ཚོ་ག་འདྲའི་རུ་ཆགས་ཡོད་རེད་ཟེར་ན། ཨ་ནི་ཅིག་ག་ལ་གང་འཚམ་གྱི་མཐུན་རྐྱེན་ཅིག་ཡར་འགྲོ་དུས་ཙམ་པ་ཨ་ནི་ཅིག་ཁ་ལག་དེ་ཚོ་དེ་ཨ་ནི་ང་ཚོས་གོ་སྒྲིག་འདྲ་ཞུས། ཨ་ནི་མི་མང་དེ་ཚོ་ད་དེ་འཛོམས་བྱས་ན་ཨ་ནི་འདི་འདྲ་ཚོགས་དགོས་རེད། ད་དེ་ཚོགས་དགོས་ཡས་ཀྱི་ཨ་ནི་ཅིག་དགོས་པ་འདྲ་རྒྱུ་མཚན་དེ་གཙོ་བོ་དེ་ད་ཅིག་ འགོ་བཙུགས་ཡས་དེ་ཡ་པཎ་ཆེན་རིན་པོ་ཆེ་གི་ད་ཅིག་འདས་མཆོད་འགོ་བཙུགས་ད་དང་དེ་ནས་ཅིག་ད་ཅིག་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་སྐུ་ཚེ་བརྟན་ཡས་ཆེད་དུ་ཡ་ཞབས་རིམ་འདི་འདྲས་བྱས་ནས་མི་མང་གིས་ཚོགས་ཡོད་རེད། ད་ནང་བཞིན་ཅིག་ད་ཅིག་འཛམ་གླིང་ཨ་ནི་ཡུལ་གྲུ་ཀུན་ཏུ་ཡ་ཅིག་ནད་མུག་འཁྲུག་རྩོད་སོགས་མ་ཡོང་ཡས་ཆེད་དུ་དང་ད་ནང་བཞིན་ཡ་ཆར་ཆུ་དུས་སུ་བབས་པས་འདི་འདྲས་ཡས་ཅིག་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཟིགས་བྱས་ནས་ད་ནང་བཞིན་ཡ་ང་རང་ཚོ་བོད་མི་གི་ཡ་སྤྱི་མཐུན་བསོད་ནམས་གསོག་ཡས་ཀྱི་ཆེད་དུ་ཡ་འདི་འདྲས་ད་ང་ཚོ་འདི་འདྲས་དུང་སྒྲུབ་འདོན་དགོས་རེད། བྱས་ཙང་ད་ད་ལྟའི་ཆ་ལ་ག་འདྲས་འདོན་དགོས་རེད་ཟེར་ན་ཨ་ནི་ཅིག་ཆོས་ལོངས་སྤྲུལ་གསུམ་གཙོ་བོ་བྱས་པའི་ཐོག་ནས་ཨ་ནི་ཆོས་སྐུ་འོད་དཔག་མེད། ཨ་ནི་ཨ་མའི་བདེ་བ་ཧྲཱིཿ་ལོ་གཅིག་འདོན། ཨ་ནི་ཡ་ཅིག་ལོ་གཉིས་པ་དེ་ཡ་ལོངས་སྐུ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་གཟུངས་མ་ཎི་ཨ་ནི་ལོ་གཅིག་དུང་སྒྲུབ་འདོན། ཨ་ནི་གསུམ་པ་དེ་ལ་ཡ་ལོ་གསུམ་པ་ལ་ཡ་ཨ་ནི་སྤྲུལ་སྐུ་པདྨ་འབྱུང་གནས་ཨ་ནི་བཛྲ་གུ་རུ་འདི་འདྲས་བྱས་ནས་ད་ང་ཚོས་རེས་མོས་བྱས་བྱས་ད་ལོ་རེ་ལ་དུང་སྒྲུབ་ཨ་ནི་རེ་རེ་འདོན་དགོས་པ་རེད། བྱས་ཙང་ལོ་རེ་རེ་ལ་དེ་དུང་སྒྲུབ་རེ་འགྲོ་བ་དང་ད་ག་ནང་བཞིན་ལོ་རེ་ལ་ཡ་ཨ་ནི་ཅིག་སྒྲོལ་མ་ཨ་ནི་དང་པོ་དེ་བ་ཅིག་འབུམ་གཅིག་ཅིག་འདོན་རྒྱུ་ཟེར་རེད། ཨ་ནི་ཕྱིས་སུ་ཡ་ཅིག་ད་འབུམ་གཅིག་དེ་ཡང་ཅིག་ཆད་ལྷག་དང་དེ་འདྲའི་ཁ་སྐོང་གི་ཆེད་དུ་ཡ་ཨ་ནི་འབུམ་གཉིས་གཉིས་འདི་འདྲས་བྱས་ནས་གསོག་སྒྲུབ་ཞུ་དགོས་པ་རེད། བྱས་ཙང་ད་ད་ལྟ་ང་ཚོ་ཀོ་ལི་གྷལ་གྱི་ཨ་ནི་ཅིག་ཞལ་འདོན་ཚོགས་ཡས་ཀྱི་དམིགས་ཡུལ་དང་ཨ་ནི་ཅིག་ཚོགས་དགོས་ཡས་རྒྱུ་མཚན་འདྲ་བོ་ཅིག་ད་དེ་འདྲས་ཨ་ནི་དེ་འདྲས་ཡིན། བྱས་ཙང་ད་ངས་འགྲེལ་བཤད་དེ་ག་ཚོད་ཡིན་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡང་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ལགས་ཐུགས་རྗེ་ཆེ་བསྟན་འཛིན་ལགས། ད་ཅིག་ཞབས་རིམ་འདི་ཡ་ད་ཅིག་ཚོགས་ཡོང་དུས་སྔོན་མ་དང་པོ་ང་ཚོ་ཞབས་རིམ་ཚོགས་དུས་ཙམ་ན་འདི་པ་ཅིག་ལུང་པ་གསར་པ་ལ་ད་མི་གསར་པ་སླེབས་ཡོད་འགྲོ་བཞིན་དཀའ་ངལ་ཞེ་པོ་ཡོད་ས་རེད། ད་ཅིག་རྒན་རབས་དེ་ཚོ་བཤད་ཡོང་དུས་ཙམ་ཨ་ནི། ད་དེ་ནས་རིམ་པས་ཀྱང་ང་ཚོ་ཞབས་བརྟན་ཚོགས་ཡོང་དུས་ཙམ་ད་ཅིག་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་ད་ང་ཚོ་དེ་ལ་ཡ་དངོས་གནས་དྲང་གནས་དོན་ལྡན་གླིང་མི་མང་རང་གི་ད་ཅིག་ད་སྐྱབས་གནས་ཞུ་ས་ཨ་ནི་རྫོགས་ཆེན་རིན་པོ་ཆེ་གི་དགོངས་པ་དེ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དེ་དམིགས་བསལ་གྱི་ང་ཚོ་ཀོ་ལི་གྷལ་གནང་བཞག་པ་ད་དེ་སྔོན་མ་ནི་ང་ཚོ་ད་ཅིག་སྔོན་མ་གི་ལོ་རྒྱུས་ཞེ་པོ་ཅིག་ཧ་གོ་མ་ཡིན་ནའི་ད་ཅིག་མི་རྒན་རབས་དེ་ཚོ་བཤད་ཡོང་དུས་གོ་གི་འདུག་བྱས་ཙང་ད་ཅིག་རྫོགས་ཆེན་རིན་པོ་ཆེ་གི་དགོངས་པ་དེ་ཡ་ང་ཚོ་དམིགས་བསལ་གྱི་ཨ་ནི་དེ་ལ་རྒྱལ་བ་རིན་པོ་ཆེ་རང་གིས་ཡ་གནང་བཞག་ཨ་ནི་དུང་སྒྲུབ་ཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་འདྲ། ད་ག་ནང་བཞིན་ང་ཚོ་ཅིག་དེ་འདོན་དགོས་རེད། ད་ང་ཚོ་དོན་ལྡན་གླིང་ལ་ཡ་བཀའ་འགྱུར་ཨ་ནི་དག་འདོན་འགྲོ་དགོས་རེད། བྱས་ཙང་དེ་ཚོའི་གི་ཐོག་ནས་ཨ་ནི་ད་ད་ལྟའི་ཆ་ལ་ཡ་དངོས་གནས་དྲང་གནས་ཅིག་སྔོན་མ་ད་དཀའ་ངལ་བྱུང་ཡོད་རེད། གང་ཡིན་ཟེར་ན་ཅིག་ས་ཆ་གསར་པ་ལ་མི་གསར་པ་སླེབས་དུས་ཙམ་ན་དཀའ་ངལ་བྱུང་ཡོད་རེད། དེ་འདི་ནས་ང་ཚོ་དུང་སྒྲུབ་དེ་ཚོ་ཨ་ནི་ཅིག་དབུ་མཛད་གནང་ཡོད་རེད། ད་ག་ནང་བཞིན་བཀའ་འགྱུར་དང་དག་སྒྲོག་བྱེད་དུས་རེད། ཨ་ནི་དེ་ཚོ་ཡང་དངོས་གནས་རྫོགས་ཆེན་རིན་པོ་ཆེ་རང་གིས་ཡ་ཅིག་དགོངས་པ་བཞེས་བྱས་ནས་ང་ཚོ་མི་མང་གི་དོན་དུ་ལ་ཡང་དངོས་གནས་གྲྭ་པ་དེ་ཚོ་དང་ད་ཅིག་དུང་སྒྲུབ་དེ་ཚོ་ཡིན་ནའི་དབུ་མཛད་རེད། ཨ་ནི་ད་ག་ནང་བཞིན་སྐུ་ཞབས་རེད། ཨ་ནི་ཆ་ཚང་ཡ་ཨ་ནི་རྫོགས་ཆེན་རིན་པོ་ཆེ་རང་གིས་ཡ་ད་འདི་གནང་གི་ཡོད་རེད། ཨ་ནི་དེ་ཚོ་ཡིན་ནའི་དངོས་གནས་དྲང་གནས་ཀྱི་མི་མང་གི་ངོས་ནས་ཡིན་ནའི་དངོས་གནས་བཀའ་དྲིན་རྗེས་དྲན་ཞུ་དགོས། དངོས་གནས་སེམས་ལ་མ་བརྗེད་པ་བྱས་ཅིང་དེ་འདྲ་གནང་དགོས་དེ་དཔེ་མ་སྲིད་ཀྱི་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་རོགས་ངས་ཨ་ནི་དེ་འདྲ་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་རིང་ཞལ་འདེབས་རྒྱག་མཁན་མང་པོ་འདུག་གྲོང་སྡེ་བཅས་ཁང་ནས་བཞི་པ་གཡས་ཚེ་རིང་ཆོས་སྐྱིད་ནང་མི་དང་། བསྟན་འཛིན་ནམ་མཁའ་ནང་མི། ལྷག་པ་སྒྲོལ་མ་བཅས་ནས་གསོལ་ཇ་མང་ཇ་མངར་མོ་ཞིག་གནང་སོང་། གྲོང་སྡེ་ཨོ་ཁང་ནས་31། བྱང་ཆུབ་ཆོས་སྒྲོན་དང་། འཇིགས་མེད་འཕྲིན་ལས་འོད་ཟེར་ནས་མང་ཇ་ཅིག་གནང་སོང་། གྲོང་སྡེ་ཨེབ་ཁང་ནས་གསུམ་པ། སྒྲོལ་མ་ཚེ་རིང་ནང་མི་ནས་གསོལ་ཇ་མང་ཇ་ཅིག་གནང་སོང་། གྲོང་སྡེ་ཨེབ་ཁང་ཀླད་26། ནོར་བུ་ཚེ་རིང་དང་ངག་དབང་བཟང་མོ་ནས་མང་ཇ་མངར་མོ་ཅིག་གནང་སོང་། རིན་ཆེན་རྒྱ་མཚོ་བཅས་ཚེ་འདས་ཡོངས་རྫོགས་ཀྱི་ཆེད་དུ་ཡང་གསོལ་ཇ་མང་ཇ་མངར་མོ་ཅིག་གནང་སོང་། ད་ག་ནང་བཞིན་གྲོང་སྡེ་ཇེ་ཁང་ཀླད་26། བཀྲ་ཤིས་སྒྲོལ་མ་ནས་ཚེ་འདས་པད་མ་ཤེས་རབ་ཀྱི་ཆེད་དུ་ཡང་གསོལ་ཇ་མང་ཇ་ཅིག་གནང་སོང་། འདུས་པ་རྒྱ་མཚོ་ཡོངས་ནས་གོང་ས་མཆོག་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། སྦྱིན་པའི་བདག་པོས་གཙོ་བྱས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡང་འདུས་པ་རྒྱ་མཚོ་ཡོངས་ནས་ཐུགས་སྨོན་སྐྱབས་འཇུག་རྒྱ་མ་ཆུང་བ་ཞིག་གནང་རོགས་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་དང་། ད་ལྟ། སྤྱི་བཏང་ད་ལྟ་ང་ཚོ་དེ་གདུང་སྒྲུབ་དེ་ཨ་ནི་ཅིག་གསོལ་དུས་ཙམ་ན་མི་འགྲོ་དེ་ཚོ་ག་འདྲས་སེ་སྒྲུབ་དགོས་རེད་ཟེར་ན། ཨ་ནི་ཅིག་མི་མང་གྲོང་སྡེ་22ཡོད་དུས་ཙམ་ན་མི་མང་ཚང་མ་ལབ་པ་ཡིན་ན། ཨ་ནི་ང་ཚོ་དེ་ཅིག་ཞལ་ལག་གོ་སྒྲིག་བྱེད་དང་དེ་འདྲའི་ཐོག་ལ་ཡང་ཅིག་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་དེ་འདྲའི་ལ་མང་པོ་ཅིག་ལ་ང་ཚོ་སྟབས་བསྟུན་བྱས་བྱས་ནས་ད་ལྟའི་ཆ་ལ་ཡང་ང་ཚོ་གྲོང་སྡེ་22ནས་མི་ཨ་ནི་16 16ཅིག་ཨ་ནི་ཡར་འཛོམས་བྱས་ནས་དེ་འདྲས་བྱས་ནས། ད་གདུང་སྒྲུབ་གྲོང་སྡེ་22ཀྱི་མི་གྲོང་སྡེ་རེ་ནས་མི་16 16ཅིག་འཛོམས་བྱས་ནས་དེ་འདྲས་གདུང་སྒྲུབ་ཚོགས་ཡོད་རེད། བྱས་ཙང་གདུང་སྒྲུབ་ཚོགས་དགོས་ཡ་དེ་ལ་ཡ་སྤྱི་བཏང་གི་དགོས་པ་དང་རྒྱུ་མཚན་དམིགས་ཡུལ་མང་པོ་ཅིག་ལྟ་བྱས་ནས། ད་དངོས་གནས་དྲང་གནས་ཅིག་རྒན་རབས་རྣམ་པ་ཚོ་གིས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་བྱས་ནས། འདི་འདྲའི་གི་ཅིག་ལུགས་སྲོལ་སྲོལ་བཟང་ཞེ་པོ་ཅིག་དངོས་གནས་དྲང་གནས་སྲོལ་བཟང་འདི་འདྲ་ཞིག་བཏོད་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ཡང་ང་རང་ཚོ་གི་ཅིག་གཞོན་སྐྱེས་ཚོ་གིས་དངོས་གནས་མུ་མཐུད་ཅིག་རྒྱུན་འཛིན་བྱས་ཅིག་ཨ་ནི་ཅིག་ད་ལྟ་ཞབས་བརྟན་འདི་ཚོ་ཡང་ཨ་ནི་ཅིག་མ་ཆག་པ་བྱས་ལོ་རྟག་པར་འདི་འདྲ་སྡོད་བསྡད་ཡོད་རེད། དེའི་ཐོག་ལ་ཡང་ཞབས་བརྟན་འདི་ཡང་ཨ་ནི་ཅིག་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་ཅིག་ད་ཕྱི་ཁ་བསྡད་མཁན་ཨ་ནི་ཚང་མ་ཚོ་གིས་མཉམ་རུབ་ཀྱི་ཐོག་ནས་ཅིག་ཞལ་ལག་དང་ཨ་ནི་ཅིག་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ད་ལྟའི་ཆ་ལ་དཀའ་ངལ་ཟེར་མཁན་མི་འདུག་བྱས་ཙང་ཞབས་བརྟན་འདི་ཨ་ནི་ཚོགས་ཡ་དེ་ག་རེ་ཡིན་ཟེར་ན། ཅིག་ད་ང་རང་ཚོ་གི་ཡ་ཅིག་བསྟན་པ་ཆབ་སྲིད་རེད། ཨ་ནི་གལ་ཆེ་ཤོས་ཅིག་ཡ་ད་ཅིག་ང་རང་ཚོ་བོད་པའི་གི་ད་དངོས་གནས་ལྟ་བའི་མིག་ཟེར་ནའི་འདྲ། ཁོག་པའི་སྙིང་ཟེར་ནའི་འདྲ། ཨ་ནི་ཅིག་གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཡས་ཀྱི་ཆེད་དུ་ཡང་ཅིག་ང་རང་ཚོ་གི་ཞབས་བརྟན་དེ་འདྲས་བྱས་ནས་ཚོགས་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་ལ་ཡ་ཅིག་ད་ཅིག་ད་ལྟའི་ཆ་ལ་ཡ་དུས་རབས་21འདིའི་ཐོག་ལ་ཡ་ཅིག་ནད་མུག་འཁྲུག་རྩོད་སོགས་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་སྔར་མ་བྱུང་བ་དེ་འདྲ་ད་ལྟའི་ཆར་བྱུང་བསྡད་དུས། ཨ་ནི་དེ་ཚོ་ཅིག་ཕར་ཞི་ཡས་རེད། ད་ག་ནང་བཞིན་ཡ་ཨ་ནི་ཅིག་འཛམ་བུ་གླིང་ལ་ཡ་ཆར་ཆུ་དུས་སུ་བབས་པས། ད་ག་ནང་བཞིན་སོ་སོ་གི་ཨ་ནི་འདི་ཅིག་གཞིས་ཆགས་ཡིན་པ་ཆ་བཞག་ནས་ཀོ་ལེ་གྷལ་འདྲ་པོ་བྱས་ན། ཨ་ནི་ཤུགས་ཆེ་ཅིག་ཞིང་ལས་ཐོག་ནས་འཚོ་བ་སྐྱེལ་དུས་ཙམ་པ་ཅིག་ཨ་ནི་ཅིག་ལོ་རེ་ལོ་རེ་ཆར་ཆུ་དུས་སུ་བབས་པས། ད་ག་ནང་བཞིན་ཡ་བོད་པའི་གི་སྤྱི་མཐུན་བསོད་ནམས་གསོག་ཡས། འདི་འདྲའི་ཆེད་དུ་ཡ་དགོས་པ་རྒྱུ་མཚན་མང་པོ་ཅིག་གཟིགས་བྱས་ནས། ད་ད་ལྟ་ང་ཚོ་འདི་འདྲས་བྱས་ནས་ཨ་ནི་མུ་མཐུད་བྱས་ནས་ད་འདི་འདྲས་ཞབས་བརྟན་ཚོགས་དགོས་རེད། བྱས་ཙང་ད་ད་ལྟའི་ཆ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཅིག་ཞབས་བརྟན་དེ་ཚོ་ཡ་ཅིག་དཀའ་ངལ་ཟེར་མཁན་མི་འདུག་འདི་ཡང་ཅིག་ཆར་པ་མ་བབས་པའི་སྐབས་ལ་ཡ་ཅིག་ད་ཅིག་ལོ་རྟག་པར་སྔར་སྔ་མོ་ནས་ཅིག་ཆར་པ་དཀའ་ངལ་ཆེན་པོ་ཡོད་དུས་ཙམ་པ་ཅིག་ད་ང་རང་ཚོ་གི་ས་གནས་འགོ་འཛིན་རེད། ད་ག་ནང་བཞིན་ས་གནས་གྲོས་ཚོགས་རེད། དེ་འདྲས་ཀྱི་ཨ་ནི་མཛད་གཙོ་རྣམ་པ་ཚོ་གི་ཡ་ཆར་པ་མ་བབས་དུས། ཨ་ནི་ཅིག་ཡར་ལ་དམིགས་བསལ་གྱི་ཡ་ད་ཅིག་སྐུ་སྒེར་ཡིག་ཚང་བརྒྱུད་བྱས་ནས་གོང་ས་སྐྱབས་མགོན་རིན་པོ་ཆེ་ལ་ཡ་འདི་འདྲ་ཅིག་དགོངས་པ་ཞུ་ཡས་འདི་འདྲ་འདུག་འདི་འདྲ་ད་ང་ཚོ་ཆར་པ་རྒྱག་གི་མེད་ན་ག་འདྲ་བྱས་འགྲོ་གི་རེད། ཨ་ནི་འདི་འདྲའི་སྐབས་ལ་ཡིན་ནའི་དེ་ཅིག་གོང་ས་མཆོག་ནས་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་ཅིག་དམིགས་བསལ་གྱི་འཆམ་པོ་ཞེ་དྲག་བྱུང་བ་རེད། མི་མང་འཛོམས་བྱས་ན་ཨ་ནི་ཅིག་མ་ཎི་རེད། བཛྲ་གུ་རུ་རེད། དེ་འདྲའི་འུར་འདོན་བྱས་པ་ཡིན་ན་ཁྱེད་རང་ཚོ་ཨ་ནི་ཆར་པ་རྒྱག་གི་རེད་ཟེར་དེ་འདྲའི་སྔོན་མ་དེ་འདྲའི་བཀའ་མང་པོ་གནང་ཡོད་ལུགས་སྲོལ་འདུག་ལོ་རྒྱུས་འདུག་ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཅིག་ཆར་པ་དཀའ་ངལ་ཆེན་པོའི་སྐབས་ལ་ཡང་མཚམས་མཚམས་ཡང་ང་ཚོ་མི་མང་འཛོམས་བྱས་ནས་ཨ་ནི་མ་ཎི་བཛྲ་གུ་རུ་དེ་འདྲའི་བསགས་ཡོད་རེད། བྱས་ཙང་ད་དཔེ་མ་སྲིད་ཡོད། གང་ལྟར་ང་ཚོ་འདི་ཡ་ལོ་རྒྱུས་དངོས་གནས་དོན་སྙིང་ལྡན་པ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ལྟའི་ཆ་ལ་ཡ་ད་ལྟ་ང་ཚོ་འདི་འདྲས་བྱས་ནས་དངོས་གནས་དྲང་གནས་དཔེ་མ་སྲིད་གལ་ཆེན་གལ་བ་ནི་ཞབས་བརྟན་འདི་གའི་འགྲོ་བསྡད་ཡོད་རེད། བྱས་ཙང་དཔེ་མ་སྲིད་ཀྱི་གནས་འདི་རེད། ཡག་པོ་ཞེ་པོ་ཅིག་ཨ་ནི་བྱས་ཙང་ད་ཅིག་ད་ང་འདི་ག་ཚོད་ཡིན། ད་ངས་འདི་དམིགས་བསལ་ཞིག་ཞུ་ཡས་ཅིག་མི་འདུག་རྣམ་པ་ཚོ་ཡ་ཅིག་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་དངོས་གནས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཡ་ཡ། ཐུགས་རྗེ་ཆེ། བསྟན་འཛིན།